ནི་མངའ་རིས་སོ། ལྷ་རྩེ་གཡུ་ཆུང་སྤྲུལ་ཁ་ལ་ཧེ། གངས་ཞོལ་གྱི་གྲང་ངར་ཆེས་ཆེར་རྒྱས་པའི་ཉིན་ཞིག་ལ། གྲོང་ཁྱེར་ལྷ་སའི་སྡོད་ཁུལ་སྤྱིར་བཏང་ཞིག་གི་ནང་ཨ་མ་ཟླ་བ་སྒྲོལ་མ་ལགས་ནང་ལས་ཚར་ནས་སྔ་དྲོའི་དུས་ཚོད་ཁོམ་པ་བྱུང་བ་དང་བསྟུན་ནས་རང་ཉིད་ཀྱི་བློ་ལ་ཡུན་རིང་ཉར་ཚགས་བྱས་པའི་དམངས་གཞས་ཁག་ཅིག་ཁ་པར་ནང་སྒྲ་འཇུག་བྱེད་བཞིན་ཡོད། ཆང་གཅིག་བཏུང་ན་ལ་ནི་མངའ་རིས་གཡུ་ཆུང་སྤྲུལ་ཁ་ལ་ཧེ། གླུ་གཅིག་བླངས་ན་ལ་ནི་མངའ་རིས་སོ། ལྷ་རྩེ་གཡུ་ཆུང་སྤྲུལ་ཁ་ལ་ཧེ། ང་རང་ཚོའི་བོད་པའི་དངོས་འབྲེལ་གྱི་སྙན་མ་སྒོར་གཞས་དང་དེ་ཚོ་གྲས་དེ་ཚོ་མང་ཆེ་དེ་གཞས་རེད། གཞས་ཆེན་དག་རེད། གཞས་ཆེན་སྒོར་གཞས་དེ་ཚོ་གཞས་མང་། ད་དེ་གཞས་ལ་ཡང་མིན་འགྲོ་སྟངས་དང་འདྲ་ཡོད་རེད་བ། དེ་འདིར་བྱས་ན་ད་དེང་སང་དེ་ཡོད་མ་རེད་བ། ད་ཁུངས་ལུང་འདྲ་ཟིན་ཉིན་སི་ཁ་མེད་ཙང་ཨ་ནི་གཞས་གཏོང་དུས་སྐྱོ་པོ་ཡག་པོ་ཞིག་བཏང་། ཞོར་རྒྱག་འགྲོ་དུས་ལེབ་ཙེ་ལེབ་ཙེ་བྱས་གོ་སྐྱོ་ནོར་ཉེས་པ་ཅིག་མ་བྱས་བྱས་ཉོབ་ཡག་ཅིག་གཞས་མ་གཏོང་དུས་གཞས་དལ་བོ་ཅིག་གཏོང་དགོས་རེད་ལ། སྐད་ཡོད་ན། སྐད་མེད་ན་དུམ་མ་བཅད་ཀ་མེད་རེད་བ། ཁོ་རའི་སྐད་གདངས་ཡོད་མ་རེད་བ་ལ། སྐད་ཡོད་ཡིན་ན་སྐད་མ་འདར་ན་བཅད་མི་རྒན་པ་སྐད་ཡག་པོ་ཐུབ་ཚོད་འདྲ་གཏོང་གི་རེད། གཞས་འོ་འདྲ་བཏང་པ་ཡིན་ན་ནི་དེ་ཡག་པོ་ཞུ་ཆོག་རེད་བ་ལ། ཞོར་རྒྱབ་དུས་པའི་འཁྲུག་པོ་ཡག་པོ་རྒྱབ་ཡིན་པ་ནི་མགྱོགས་པོ་མགྱོགས་པོ་ཕར་རྒྱབ་ཡིན་པ་ཡིན་ན་ནི་དལ་མོར་ཆེ་ཡོད་རེད་བ། ཞོར་རོ་ནི་གཞས་རིང་པོ་ཞིག་བཏང་བྱ་དུས་ད་ནི་སྐྱོང་མེད་ལོང་གི་ཞོར་བེད་ནར་ཅེ། ངེས་མེད་གཞས་གཏོང་དར་བྱས་ནས་འདིར་སི་རི་ཤར། སྒོར་གཞས་དང་གཞས་སྦྱིན་བདག་དེ་ཚོ་ཡིན་པ་ཡིན་ན་གཞས་ཅིག་ངེད་ལ་བཏང་དགོས་རེད་བ་ལ། ངེད་ལ་གཞས་བཏང་རྗེས་དེ་ཞོར་སྐྱེ་བར་བ། འཁྲུངས་གླུ་དེ་དེ་རེད་ཤག་བྲོ་དང་འཁྲུངས་གླུ་ས་དེ་གཉིས་ཁོ་གཉིས་གཉིས། གཞས་བཏང་མ་མཐོང་དང་པོ་ནས་རེད། གཞས་བཏང་ཞོར་རྒྱག་གི་རྒྱག་གི། ཞོར་ཡོད་འགྱོ་འདྲེ་གཞས་ཞོར་དང་གཞས་སྙིང་པོ་ཡོད་འགྱོ་འདྲེ་རེད་ཤག་ལངས་བྱས་དུས་སུ་དེ་ཅི་དུ་ཡང་མིན་པ་བྱས་བྱས་པའི་འཁྲབ་རྒྱུ་འདྲེ་རེད་ཤག་ལ་ཡང་བྲོ་ལས་ཁོ་དེ་ཡོད་རེད་ལ། ལག་ཚེ་དལ་བ། འཁྲབ་དུས། སྒོར་གཞས་ད་ཁོ་ཚོ་ལས་འཁྲུག་པོ་བྱས། འཁྲུག་ཤུལ་བྲོ་དེར་བ་ལ། བྲོ་འཁྲབ་བཏང་ན་བྲོ་འཁྲུག་ཤུལ་རྒྱག་ག་ཆོག་རེད་ལ། དུས་ཚོད་གང་ཙམ་སོང་རྗེས་ཁོང་གི་བུ་ཆུང་བ་ནང་ལ་ལོག་སླེབས་པ་དང་གནམ་གཤིས་འདི་འདྲའི་སྐབས་ལ་ཁོང་ཕྱུ་པ་པགས་ཚག་གོན་རྒྱུར་དགའ་པོ་ཡོད་པ་རེད། ནང་ལ་ཡོད་ནང་ལ་རེད་ཨ་ཐུང་བ། ཚོང་ཚོང་བ་ཅིག་ད་ལྟ་ཀུང་སི་ནས་ད་ལྟ་ལིའོ་ཕར་འགྲོ་ཟེར་འགྲོ་གི་ཡོད། ད་ད་ནང་ནང་ཟེར་འགྲོ་ད། གསོལ་ཇ་ཞིག་ཞུ། ངའི་མིང་ཚེ་བརྟན་ནོར་བུ་ཟེར་ཡོད་ལ། ངའི་སྒང་ལ་ཨ་ཅག་ཅིག་དང་ཅོ་ཅིག་དེ་འདྲའི་ངོ་ནས་ཆ་བཞག་སོང་ན་ང་ཚོའི་ཨ་མས་སོང་ན། རིག་གནས་དེ་མ་བརླག་ཡག་ཆེད་དུ་ད་ཟིན་བྲིས་དང་འདྲ་བཟོས་སོ་སོས་ད་བརྗེད་འགྲོ་གི། སྔོན་མ་ད་རིག་པ་གསལ་པོ་ཡོད། ད་དེང་སང་བརྗེད་འགྲོ་གི། ད་ཟིན་བྲིས་དང་འདྲ་བཟོས་སོ་སོས་སོ་སོ་དྲན་སྐུལ་བྱ། དེ་འདྲ་བཟོས་མ་བརླག་པ་བྱས་ཡིན། ད་ང་རང་ཚོའི་ག་བ་ན་དྲིན་དྲིན་ཟེར་བ། དྲིན་དྲིན་ནང་ལ་གཞས་བླུགས་དེ་འདྲ་མང་པོ་ཅིག་ཏུ་མི་ལ་གོ་ཡོད་ཟེར་ཉིན་དེ་ལ་བསྐུལ་དེ་འདྲ་བྱེད་དགོས་རེད་ནམ་རྒྱུན། དེ་ཡང་ཨ་མས་དེ་འདྲ་བཟོ་མ་ཤེས་དུས་ཙང་ང་བཟོས་ཟེར་རེད། ངས་བཟོས་ཨ་མ་ཕར་འདྲེ་འདྲེ་རེད་ཕར་ལབ་ད་ཨ་མས་མི་གོ་ཡོད་ཟེར་ཉིན་འདྲ་འདུག་ག་ལ། ཁ་ཅིག་གཞས་ཆང་གཞས་གོ་ཡོད་གཞས་ཅིག་ཅིག་གོ་ཡོད་ཉོ་ཉོ་གོ་ཡོད་ཟེར་ཉིན་འདྲ་དེ་འདྲའི་གང་ག་བསྐུལ་དགོས་རེད། ཡར་སྐད་དེ་ཡར་སྒྲ་དེ་ཡར་བླུགས་བྱས་ཕར་མི་ལ་བསྐུལ་དེ་འདྲས་བྱེད་དགོས་རེད་བརླག་པ་ཟེར། ད་དེ་གཉིས་གཉིས་འདོད་ན་གང་ཅི་བསྟན་འདི་ད། ག་འདྲའི་ལོ་རེད། དཔེ་མི་སྲིད་པའི་ཡག་པོ་རེད་འདུག་བ་ལ། ང་རང་ཚོའི་ངོས་ནས་ཆ་བཞག་སོང་ན་ནི། སྔོན་མ་ང་ཚོ་ཆུང་ཆུང་གི་དུས་ང་ཚོ་ག་རེ་དགོས་ཡོད་ཟེར་ནས་ཕ་མས་ཚུར་འདྲི་རུ་བ་ལ་མིན་ཟེར་གི་མ་རེད་ལ། ད་ལྟའི་ངོས་ནས་ཟེར་ན་ཕ་མ་ག་རེ་དགའ་བོ་ཡོད་ནའི་ང་ཚོས་ནི། སྤུ་གུ་གསུམ་ཆར་ལོག་བསམ་བློ་ད་ག་རེད་ལ། ཆབས་ཅིག་ཏུ་བས་རྒྱབ་སྐྱོར་བྱེད་རྒྱུ་ཡིན། ད་ག་རང་མི་ཏོ་གཞན་དག་གི་དེ་འདྲས་བྱས་མེད་ལ། ལ་ཚེ་ཟིག་པ། ཨ་ལེ། དེ་རིང་། འོ་རེད་གུང་སེང་རོ་ད་ལྟ། འོ་ད་གུང་སེང་རེད། འོ་རེད་ད་ལྟ་རེད། ག་རེ་མེད་པ་ག་ཡོད་ར་ཟེར་ན་མིན། དེ་ཕྱེད་ཀ་བྱས་ན་ངུ་རུ་བས། རྒྱ་སྐད་ཤེས་ཡོད་པས། ཕི་རྒྱ་གྲུ་མེད་ས་དེ་བ་ཡ་ར་ཅིག་བྲིས་ད་ག་རྒྱ་གྲུ་མེད་ས་དེ་མེད་ཕི་གི་སྙིང་པོ་དེ་བྱས་ཏེ། སང་ཤི་ཁོ་ཨེ། ཡོ། ཨ་མ་ཟླ་བ་སྒྲོལ་མ་ལགས་ལྷ་སར་སྤོས་ནས་ ལོ་ཤས་སོང་བ་དང་། ཉིན་གུང་སྐབས་ལ་གཅུང་པོའི་སྒྲ་སྙན་ཚོང་ཁང་གི་ལས་མི་ཚོར་འཚོ་བཅུད་ལྡན་པའི་གུང་ཟས་ཚ་པོ་སྐྱེལ་རྒྱུ་ནི་ཁོང་གི་འཆར་ཅན་ལས་འགན་རེད། ཡག་པོ་བྱས་ཤག་ཙ་པོ་བྱས་ཤག་ད་དུང་ཉོས་པ་ལས་འདི་འདི་རེད། སྨན་སྣ་དང་ཅིག་འདྲ་མ་འདྲ་མེད་པ་བྱས། སྨན་ཅི་ཡོད་མ་རེད། དེ་གའི་དེ་ནང་དེ་གའི་ཕ་ཁོང་གོ་ཤོར་ལ། ཡ། ད་མ་སོང་ང་སེམས་ཡིན་ཟེར་ཁུ་ཚོ། ཁོས་མ་ཁོས་མ། ད་ལྟ་ཆོས། ད་ཆོས་ཆོས། དེ་འདྲ་མེད་མེད་ནི་ཁྱེད། སྒྲ་སྙན་ཚོང་ཁང་དེའི་ཉིས་ཐོག་ལ་སྒྲ་སྙན་དང་དབྱངས་ཅན་སློབ་ཁང་ཡོད་པ་དང་། ཨ་མ་ཟླ་བ་སྒྲོལ་མ་ལགས་ཀྱིས་ཉིན་གུང་གི་ངལ་གསོའི་དུས་ཚོད་བེད་སྤྱད་ནས་དབྱངས་ཅན་སྦྱོང་གང་ཐུབ་གནང་གི་ཡོད། དབྱངས་ཅན་ཨ་ནི་དེ་བསམ་བྱུང་ང་ལ་ང་རེ། དབྱངས་ཅན་དེ་གཅིག་ཤེས་པ་ཡིན་ན་ཨ་ནི་དེ་སྒྲ་སྙན་ལས་དེ་བུ་མོའི་ལས་ཀ་འདྲ་བོ་རེད། མི་རྒན་པ་སོང་ཙང་དུ་མ་རྐུབ་རེ་བཙུགས་ལྷོད་ལྷོད་བྱེད་བྱེད་ཅིག་ཅིག་ཤེས་པ་ཡིན་ན་རྣ་བ་སྐྱིད་པོ་རེ་ཅིག་ཡོད་རེད་བསམ་བསམ་རེ་ཅིག་བྱུང་ང་། ཨ་ནི་དུ་བ་འོ་འདྲས་བྱས་ཨ་ནི་དེ་དུ་བ་ཁ་ལག་རེ་སྐྱེལ་ཞོར་ཞོར་ལ་གཅིག་རྩེ་གཉིས་རྩེ་དུང་རྩེ་དུང་རྩེ་རེ་བྱས། ཨ་ནི་ཡང་ཁོ་དེ་བབ་ཆ་ས་དེ་གཞན་དག་དང་མ་འདྲ་ལས་ཤེས་ཁག་པོ་ཞེ་ཅིག་ཡོད་ཙང་ཨ་ནི་ཡང་མོས་མ་སྐྱིད་བྱས་ཐ་ལ་ཀ་བྱས། ཐ་ལ་ཀ་བྱས་གྱིས་ནི་ཡང་འོ་ཙིར་ཞིག་མེད་འགྲོ་སོང་། ཨ་ནི་ཡང་ཁོ་འོ་འདིར་ཤར་འདི་སྐྱིད་པོ་མང་པོ་སོང་ཙང་། འདི་ག་འདི་འདི་སྐད་ཕ་བོ་དེ་སྐད་སོ་སོས་ཤེས་འགྲོ་ཤེས་འགྲོ་བྱས་ནས་ལས་ཡང་སྐད་དེ་ཕ་བོ་དེ་སྐད་ཕ་བོ་ཅིག་ཡོད་རེད་བ། རྒྱག་དགོས་ཡ་ཅིག་རེད་བ། སིང་ཅིག་ལ་ཀྱག་ཅག་ཅིག་རྒྱག་དགོས་རེད་བ། སིང་ཅིག་ལ་མ་ཡང་པ་བའི་སོ་ཅག་ཅིག་རྒྱག་དགོས་རེད་བ། དེ་གཉིས་གཉིས་དུ་སོ་སོས་འཚོལ་བ་འགྲོ་དགོས་གི། དེ་བྱས་ཙང་ཨ་ནི་ཁོ་ཤེས་ཁག་པོའི་སོ་ཅིག་ཤེས་འགྲོ་ཤེས་འགྲོ་ལ་བུ་ཚི་དེ་ནས་ཅིག་འཚོལ་ཅག་ཤེས་པའི་སོ་ཅག་ཡང་འདི་གིས་དུ་བ་གོ་ཉིག་སོ་ཅིག་ངས་འོན་ཏེ་བྱས་དུས་ཚོད་ཨ་ར་ག་གོ་ཁོ་ཅིག་དེ་ནས་དང་པོ་དེ་ནས་བཏང་བྱས་དེ་ཇུ་གོ་བྱས་དུས་སྐད་ཕ་བོ་དེ་ཅི་ཡོད་མ་རེད་བ། དེ་ན་ལ་སིང་ཅིག་ལ་སྐད་ཕ་བོ་གོ་རོ། སིང་ཅིག་ལ་བོམ་པོ་གོ་རོ་བ་ལ། འོ་དེ་འདྲས་གོ་ཡོད་ཙང་ཡང་ཡང་དེ་གའི་ཁབ་ཚང་གཅིག་ཅང་ཨ་ནི་ནི་ཞུ་གོ་བསམ་བློ་ཡང་ཕ་ཕི་ནས་སྤྲད་དེ་ནས་སྤྲད་གཏོང་དགོས་ཉིན་འདིར་ཤ་ཁོ། བྱས་ཙང་ཨ་ལས་དེ་ཤེས་ཁག་པོའི་སོར་ཆི། ད་ཁག་པོའི་སོར་བྱུང་ནི་མི་ལོ་དེ་ཡོད་ཚིག་གིན་པ་འོ་ཙིར་ཆི་ལས་ཙང་ཨ་ནི་ལས་བ་སྐྱོར་ཆོག་ཏུ་ཕྱིན་ཚར་བ་ལ། ཨ་ནི་མ་མ་སྐྱིད་བྱས་ཡང་། འོ་འདྲ་ཆགས་སོང་། བུ་ཚོ་ངས་འདི་འདྲ་བྱེད་ག་བྱས། ཁོ་ཚོས་འདི་བྲིས་བྱས་ཨང་ཀི་མང་པོ་ཞིག་ཅིག་འཚང་ཁ་རྒྱབ་བྲིས་ཡོད་རེད་བ། ང་རས་དེ་བལྟས་བྱས་ཚུར། བུ་ཚོ་ཚུར་བཤུས། ཨ་ནི། ལྟ་བ་རེ་རེ་བྱས་འདུག་དེ་གཟུགས་པོ་གཅིག་ལན་གཉིས་ལ་འགྲོ་བ་བྱས། ཕར་འགྲོ་བ་བྱས། ཨ་ནི་ཡང་གཞི་ནས། ཡང་ལྟ་བ་དེ་ཚར་སོང་ན་དེའི་སྐུ་གི་ལྟ་བ་དེ་ཕར་སྐྱེལ་བས་སོ་ཐུགས་ཆེར་ལབ་ག་བྱས་ཡོད་པ་ལ། ད་འདི་གཞས་འདི་ཤེས་ཡ་ཤེས་སོང་དེ་ལ། ད་ལྟ་ཁོག་པའི་ནང་ལ་འཛུལ་མ་ཐུབ་པ་མིན་འགྲོ་ལ་ཡག་པོ་བྱས། ཨ་ནི་ཡང་གཏོང་གི་གཏོང་གི་ལ་ཡི་སོ་སོ་གཅིག་པོ་བཞག་བཞག་ན་ཡག་པོ་ཞིག་བཏང་། ཡང་དུ་བ་མི་རེ་ཅིག་ཡོད་ན་སོ་སོ་སོ་ཡང་གོ་རེ་བོད་སིང་ཅིག་ལ་ནི་ག་བ་ཞིག་གོ་མི་ཅི་ག་མེད་ལ་བྱས་སབ་ཆོག་དུ་བ་མེད་ཅེས་བསམ་བཏང་བྱས་བཞག་ཤོག་རྒྱུར་བལྟས་ཟེར་ག་ཡང་། གཟིགས་མོ་གཟིགས་མཁན་རྣམ་པ་ཚོ། གོང་གི་པར་གཞི་འདི་བརྒྱུད་བྱས། ཨ་མ་ཟླ་བ་སྒྲོལ་མ་ལགས་ལ་རྒྱུས་མངའ་རོབ་ཙམ་བྱུང་ཡོད་ཀྱི་རེད། ལེ་ཚན་རྗེས་མའི་ནང་ཨ་མ་ཟླ་བ་སྒྲོལ་མ་ལགས་ནས་བཏང་གནང་པའི་གསུང་བཤད་ཁག་ཅིག་འབུལ་རྒྱུ་ཡིན་པས། ལྷན་རྒྱས་ནས་དུས་ཐོག་ལ་དགྱེས་གཟིགས་ཡོད་པ་ཞུ།